གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཕྱི་ལོ་གསར་པ་2019་གསར་ཚེས་ལ་སྐུ་ཁམས་བཟང་བ་དང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ད་ལྟ་བོད་དུ་དགོང་དྲོའི་ཆུ་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཆུ་ཚོད་7་དང་ཕྱེད་ཀའི་ཐོག་ཨ་རི་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་འགོ་ཚུགས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཚོགས་གཙོ་གསར་པར་འཚམས་འདྲི་གནང་བ་དང་། ད་རང་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་ཨ་རིའི་གཞུང་གྲོན་གཏན་འབེབས་མེད་པར་ལས་ཁུངས་ཁག་ཅིག་སྒོ་བསྐྱོན་ནས་ཡོད་པའི་སྐབས་འདིར་ཨ་མི་རི་ཀའི་གྲོས་ཚོགས་གསར་པ་དབུ་ཚུགས་ཤིང་། གྲོས་ཚོགས་འོག་མའི་ཚོགས་གཙོར་ལྕམ་ནན་སི་པེ་ལོ་སི་མཆོག་འདེམས་བསྐོ་ཟིན་པའི་སྐོར་དང་། པེ་ཅིང་ནས་ཐའེ་ཝན་ལ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཀྱི་འོག་ཟླ་སྒྲིལ་བྱ་དོན་གྲོས་འགོ་བཏོན་པ་ལ་ཐའེ་ཝན་གྱི་སྲིད་འཛིན་གྱིས་མོས་མཐུན་མ་བསྟན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་གི་ཡིན། ད་རང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དང་གྲོང་ཁྱེར་མུམ་བྷའི། ལྡི་ལི། སན་ཁི་ས་བཅས་པར་ཉི་མ་32་ཙམ་གྱི་རིང་མཛད་འཕྲིན་བསྐྱངས་གནང་རྗེས། དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཚོགས་གཙོ་གོང་མ་དབུས་པའི་གཞུང་ཞབས་དང་སྤྱི་འཐུས་ཀྱིས་བཞུགས་སྒར་གྱི་གནམ་ཐང་དུ་ཕེབས་བསུར་བཅར་བ་དང་། ༸གོང་ས་མཆོག་གིས་གསར་འགོད་པར་དེ་གར་བཀའ་གནང་དོན་ཞིག་ལ། དེར་དགའ་རབ་ཆད་སོང་། ཉི་མ་ཧ་ལམ་ད་བདུན་ཕྲག་བཞི་ལྷག་ཙམ་བསྡད་པ་རེད་བ། ཏོག་ཙམ་རིང་དྲགས་ཤག་ཨ་ནི་ཁ་སང་མི་སྒེར་རྡོ་རྗེ་གདན་ལ་ཡ་མི་མང་པོ་ཞེ་པོ་ཅིག་འཛོམས། ཐལ་ལ་དང་དེ་འདྲས་ཀྱི་མི་སྒེར་ཁྱུག་ཅིག་ནད་ཡམས་བཟོ་འདྲ་ཅིག་ཁྱུག་ཅིག་བྱུང་ཤག་མི་མང་ནང་ལོགས་ལ་ཅིག་སྐྱུག་བཤལ་བྱས་དེ་འདྲས། ང་ཡི་སྐྱུག་བཤལ་དེ་འདྲས་ཁྱུག་ཅིག་བྱས་སོང་། ད་དེ་ལྟར་ཡིན། ཡ་ཡ། ཐུགས་རྗེ་ཆེ། གནམ་ཐང་ནས་ཕོ་བྲང་ལ་ཆིབས་བསྒྱུར་གནང་ཡུལ་གྱི་ཕེབས་ལམ་དུ་སེར་སྐྱ་མི་མང་གིས་ངང་སྒུག་ཞུས་ཏེ་དགའ་དད་གུས་པ་ཆེན་པོས་ཞལ་མཇལ་ཞུས་ཏེ་ཕེབས་བསུ་ཕུལ་འདུག་ཨ་རིའི་གཞུང་གྲོན་གྱི་འཆར་དངུལ་རྙིང་པ་རྫོགས་མཚམས་ལ་གསར་པ་གཏན་འབེབས་གནང་དུས་ལྕགས་རི་གཅིག་གི་འགྲོ་གྲོན་གྱི་ཐད་ནས་ཁྲིམས་བཟོ་གྲོས་ཚོགས་དང་འཛིན་སྐྱོང་སྲིད་འཛིན་མ་མཐུན་པར་འཆར་དངུལ་གསར་པ་གཏན་འབེབས་མེད་པར་གཞུང་གི་ལས་ཁུངས་བརྒྱ་ཆ་25་ཙམ་ལ་འགྲོ་གྲོན་མེད་པར་སྒོ་བསྐྱོན་པའི་གནས་བབ་ད་ཆ་གཟའ་འཁོར་གསུམ་པར་ནར་བཞིན་པ་རེད། ཡེ་ཤེས་རྡོ་རྗེ་ལགས་ཀྱིས་དེའི་ཐད་ཀྱི་གནས་ཚུལ་གསར་ཤོས་ངོ་སྤྲོད་གནང་གི་ཡོད། གཟའ་མིག་དམར་ཉིན་གྱི་སྔ་དྲོ་ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མེག་སི་ཀོའི་ས་མཚམས་ཐི་ཝ་ནེ་ནས་ས་མཚམས་བརྒལ་རྒྱུའི་འབད་བརྩོན་མཛད་མཁན་གནས་སྤོ་བ་རྣམས་ཀྱི་ཐོག་ལ་མིག་ཆུའི་དུག་རྫས་འཕེན་བཞིན་པའི་སྐབས་སུ། ཝ་ཤིང་ཊོན་དུ་སྲིད་འཛིན་ཌོ་ནལ་ཁྲམ་གྱིས་མུ་མཐུད་ནས་ས་མཚམས་ཀྱི་ལྕགས་རི་རྒྱག་རྒྱུའི་ཆེད་དུ་ཨ་སྒོར་ཐེར་འབུམ་5་དགོས་པའི་དགོས་འདུན་བཏོན་ཡོད། ཁོང་རང་གི་སྲིད་འཛིན་གཞོན་པ་མཱིག་ཕེན་སི་ཡིས་གྲོས་ཚོགས་དང་མཉམ་དུ་ནང་གྲོས་བྱས་ནས་དངུལ་དེའི་ཕྱེད་ཀ་རག་ཐབས་བྱེད་རྒྱུའི་གྲོས་འགོ་བཏོན་པ་དེ་ལ་ཁོང་གིས་ངོས་ལེན་བྱས་མེད་པ་རེད། We're asking for 5.6, and, you know, somebody said 2.5. མི་དགོས། གཉིས་དང་ཕྱེད་ཀ་མི་དགོས། ང་ཚོ་ཡིས་5་དང་ཚེག་6་སྤྲོད་རོགས་ཟེར་གྱི་ཡོད། ཁྱོད་རང་གིས་ཤེས་པ་ལྟར་གཅིག་གིས་2་དང་ཚེག་5་ཟེར་གྱི་འདུག་དེ་མི་དགོས། ལྟོས་དང་། འདི་ནི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐད་ལ་ང་ཚོས་སྐད་ཆ་ཤོད་ཀྱི་ཡོད། ཁྲམ་ཡིས་ཁང་པ་དཀར་པོའི་སི་ཅུ་ཝེ་ཤུན་ཚོམས་ཁང་ཟེར་བ་རྒྱུན་དུ་དམག་དོན་དང་རྒྱལ་ཁབ་ཀྱི་བདེ་འཇགས་སོགས་སྲུང་རྒྱ་ཆེན་པོ་བྱེད་དགོས་པའི་གལ་ཆེའི་གནས་ཚུལ་ཤོད་སའི་ཚོམས་ཁང་ནང་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་རྣམས་དང་མཉམ་དུ་ཐུག་འཕྲད་བྱས་ཡོད་ན་ཡང་གྲོས་མཐུན་བྱུང་མེད། དེ་རྗེས་ཁྲམ་གྱིས་གྲོས་ཚོགས་འོག་མའི་ཚོགས་གཙོ་འདེམས་བསྐོ་བྱས་པའི་རྗེས་སུ་དེ་རིང་གཟའ་པ་སངས་ཉིན་ཁྲིམས་བཟོ་བ་དང་མཉམ་དུ་སླར་ཡང་ཐུག་འཕྲད་བྱེད་རྒྱུའི་མགྲོན་འབོད་བྱས་ཡོད་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་ལ་ཆགས་རྒྱུའི་སྔོན་ནས་སྔོན་དཔག་བྱས་པ་དེ་ནི་ལྕམ་ནེན་སི་ཕེ་ལོ་སི་རེད། Our question to the president and to the Republicans is, ང་ཚོ་ཡི་དྲི་བ་དེ་སྲིད་འཛིན་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་ཅི་བྱས་ནས་ཁོ་ཚོས་བྱས་ཚར་བའི་བྱ་བ་ངོས་ལེན་བྱས་ནས་སྲིད་གཞུང་སྒོ་མི་ཕྱེ་བ་དེ་ཡིན། དེ་ལྟར་བྱས་ན་ང་ཚོའི་བར་ལ་ཉི་མ་30་ཡི་རིང་ལ་ས་མཚམས་བདེ་འཇགས་ཀྱི་གནད་དོན་གྲོས་མོལ་བྱེད་རྒྱུའི་གོ་སྐབས་ཡོང་གི་རེད། ཁ་སང་གཟའ་ཕུར་བུ་ཉིན་ནས་བཟུང་སྟེ་མང་གཙོ་ཚོགས་པ་གྲོས་ཚོགས་འོག་མ་སྟངས་འཛིན་བྱེད་མཁན་དུ་གྱུར་རྗེས། ད་ལྟ་སྒོ་བརྒྱབ་པའི་སྲིད་གཞུང་གི་སྡེ་ཚན་ཚང་མ་སྤྱི་ཟླ་9་པའི་བར་སྒོ་ཕྱེ་རྒྱུའི་མ་དངུལ་སྤྲོད་རྒྱུའི་ཁྲིམས་གཏན་འབེབས་བྱེད་རྒྱུ་དང་། དེའི་མཉམ་དུ་ས་མཚམས་སྲུང་སྐྱོབ་ཀྱི་ལས་དོན་སྟངས་འཛིན་བྱེད་མཁན་རྒྱལ་ནང་བདེ་འཇགས་ལྷན་ཁང་ལ་སྤྱི་ཟླ་2་པའི་བར་མ་དངུལ་སྤྲོད་རྒྱུའི་ཁྲིམས་ཟུར་དུ་འཇོག་རྒྱུ་ཡིན་པ་རེད། འོན་ཀྱང་གལ་ཏེ་ཁྲིམས་ལུགས་དེ་སྤྱི་མཐུན་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་གོང་མ་ཡི་ནང་ལ་རྒྱབ་སྐྱོར་ཐོབ་པའི་དབང་དུ་བཏང་ཡང་། སྲིད་འཛིན་གྱིས་དེ་ལ་ས་ཡིག་རྒྱག་རྒྱུར་མོས་མཐུན་མི་བྱེད་པ་སྲིད་པ་ཞིག་རེད། As long as it takes. I mean, look. དུས་ཚོད་ཅི་ཙམ་འགོར་ན་འགོར་ཆོག་ལྟོས་དང་། ང་ལ་གྲ་སྒྲིག་ཡོད། རྒྱལ་ཁབ་འདི་ཡི་མི་མང་རྣམས་ཀྱིས་ང་ཡི་ནོར་མེད་པར་ངོས་ལེན་བྱེད་ཀྱི་ཡོད་རེད་དྲན་གྱི་འདུག་སྲིད་གཞུང་གིས་འཆར་གཞི་སྒོ་བརྒྱབ་ནས་ད་ལྟ་བདུན་ཕྲག་གཉིས་བརྒལ་ཡོད། དེ་ནི་ལས་བྱེད་པ་འབུམ་བརྒྱད་ཀྱིས་གླ་ཆ་དུས་ཐོག་ལ་མེད་པར་ལས་ཀ་བྱེད་བཞིན་པ་ཞིག་རེད། གསར་དུ་དང་སླར་ཡང་འདེམས་བསྐོ་བྱུང་བའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་གྲོས་ཚོགས་གསར་པ་ཁ་ས་དབུ་འཛུགས་གནང་བ་དང་། ལྕམ་ནན་སི་ཕེ་ལོ་སི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་ཁ་ས་འདེམས་བསྐོ་གནང་སོང་། བསོད་ནམས་དབྱངས་མཚོ་ལགས་ཀྱིས་འགྱུར་ལྡོག་གསར་པ་འདིའི་སྐོར་ངོ་སྤྲོད་གནང་གི་ཡོད། ཁ་སང་ཕྱི་ཟླ་དང་པོའི་ཚེས་པ་3་གྱི་ཉིན་ཨ་རིའི་གྲོས་ཚོགས་སྐབས་116་པའི་འཐུས་མི་རྣམ་པ་དང་ནང་མི་རྣམས་མཉམ་འཛོམས་ཀྱིས་མནའ་སྐྱེལ་དམ་བཅའ་ཕུལ་བའི་མཛད་སྒོའི་ཐོག་མར་ལྕམ་ནེན་སི་པེ་ལོ་སི་མཆོག་གྲོས་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་སོང་། ཁོང་གིས་2007་ནས་2011་རིང་ཚོགས་གཙོ་གནང་ཡོད་པ་དང་། འདས་པའི་ལོ་ངོ་8་ཀྱི་རྗེས་སུ་སླར་ཡང་གྲོས་ཚོགས་འོག་མར་དམངས་གཙོ་ཚོགས་པ་གྲངས་མང་ཆགས་པ་དང་། ལྷག་པར་དུ་དམངས་གཙོ་ཚོགས་པ་ནང་ཁུལ་དུ་ཚོགས་གཙོ་བསྐོ་རྒྱུ་དང་སྲིད་བྱུས་ཐད་འགལ་བ་རྣམས་ཞི་འགྲིག་བྱུང་སྟེ། སླར་ཡང་ཚོགས་གཙོར་ལྕམ་ནེན་སི་པེ་ལོ་སི་བདམས་པ་ནི་ཨ་རིའི་དེང་རབས་ལོ་རྒྱུས་ནང་བུད་མེད་དབང་ཤུགས་ཆེ་ཤོས་དེ་ཆགས་ཡོད་པ་རེད། རང་ལོ་78་སོན་པ་ལྕམ་ནེན་སི་ཨ་ལེ་ཟན་ཌྲོ་པེ་ལོ་སི་ཡིས་གྲོས་ཚོགས་འཐུས་མི་གནང་སྟེ་ལོ་ངོ་30་ལྷག་སོང་ཡོད། ཁོང་ཚོགས་གཙོར་འཁོད་པའི་རྗེས་སུ་གཏམ་བཤད་ཐོག་མའི་ནང་དམངས་གཙོ་ཚོགས་པའི་ལས་དོན་འཆར་གཞིའི་སྐོར་གསུངས་སོང་། We'll do so to meet the needs of the American people, to protect our borders, and to respect our workers. སྲིད་འཛིན་གཞོན་པ་མའིག་ཕེན་སི་གིས་དཔང་པོ་གནང་པའི་གྲོས་ཚོགས་འཐུས་མིའི་མནའ་སྐྱེལ་དམ་བཅའི་མཛད་སྒོ་ཚོགས་སོང་། གྲོས་ཚོགས་སྐབས་116་པའི་གྲུབ་ཆ་ནི་མི་རིགས་དང་ཆོས་ལུགས་རྒྱབ་ལྗོངས་སྣ་ཚོགས་ནས་འོས་འདེམས་བྱས་པའི་འཐུས་མི་ཡོད་པས། བུད་མེད་ཀྱི་འཐུས་མི་100་ལྷག་ཡོད་པས། ནིའུ་ཡོག་གི་འཐུས་མི་རང་ལོ་29་སོན་པ་ཨ་ལེ་ཟན་ཌྲི་ཡ་ཁོ་ཊེས་ནི་བུད་མེད་འཐུས་མི་ལོ་གཞོན་ཤོས་དེ་ཡིན་པ་དང་། མངའ་སྡེ་མི་ཤི་གན་གྱི་འཐུས་མི་ར་ཤིད་ཐ་ལིབ་དང་མི་ནི་སོ་ཊའི་འཐུས་མི་ཨི་ལན་ཨོ་མར་གཉིས་ནི་ཁ་ཆེའི་བུད་མེད་གཉིས་གྲོས་ཚོགས་སུ་ཕེབས་པ་ཐེངས་དང་པོ་དེ་ཆགས་ཡོད་ལ། མངའ་སྡེ་ནིའུ་མེག་སི་ཀོ་དང་ཁན་སཱས་སོ་སོ་ནས་ཤེ་རིས་ཌེ་བིད་དང་ཌེབ་ཧ་ལན་ཊི་གཉིས་ནི་ཨ་རིའི་གདོད་མའི་མི་རིགས་ཀྱི་བུད་མེད་ཀྱི་གྲོས་ཚོགས་འཐུས་མི་ཐེངས་དང་པོའི་གྲས་སུ་ཆགས་ཡོད། དམ་བཅའ་ཕུལ་བའི་མཛད་སྒོ་གྲུབ་མཚམས་ནས་གྲོས་ཚོགས་འཐུས་མི་རྣམ་པས་ཐད་ཀར་ད་ལྟ་གཞུང་གི་ལས་ཁུངས་ཁག་ཅིག་སྒོ་རྒྱག་རྒྱུའི་དཀའ་ངལ་དེ་གདོང་ལེན་བྱེད་དགོས་ཀྱི་ཡོད་ཅིང་། དམངས་གཙོ་ཚོགས་པའི་འཐུས་མི་རྣམས་གྲོས་ཚོགས་ཀྱི་ཚོགས་ཆུང་ནང་ཞུགས་ཏེ་སྐུ་ཞབས་ཊྲམ་ཕ་འཛིན་སྐྱོང་ལ་དམིགས་ཏེ་སྲིད་འཛིན་གྱི་ཡོང་འབབ་ཁྲལ་དང་། སྲིད་འཛིན་དང་ཨུ་རུ་སུའི་འབྲེལ་བ་སོགས་གནད་དོན་ཁག་གི་སྐོར་ལ་ཞིབ་འཇུག་བྱེད་འགོ་འཛུགས་རྒྱུ་ཡིན་ཞིང་། ད་དུང་དམངས་གཙོ་ཚོགས་པ་ནང་ཁུལ་དུ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་དང་འཕྲོད་བསྟེན་ལྟ་སྐྱོང་རྒྱ་ཆེ་རུ་གཏོང་དགོས་པའི་སྲིད་བྱུས་ལག་བསྟར་དགོས་པའི་ཐད་གླེང་སློང་བྱེད་བཞིན་ཡོད་པ་རེད། གྲོས་ཚོགས་གོང་མར་སྤྱི་མཐུན་ཚོགས་པའི་འཐུས་མི་52་ཡོད་པ་ནི་གྲངས་མང་ཡིན་པ་དང་། དམངས་གཙོ་ཚོགས་པའི་འཐུས་མི་45་ཡོད་པ་རེད། གྲོས་ཚོགས་འོག་མར་གདན་ཐོབ་435་ཡོད་པ་ནས་དམངས་གཙོ་ཚོགས་པའི་འཐུས་མི་235་ཡོད་པ་ནི་གྲངས་མང་ཆགས་ཡོད་པ་དང་། སྤྱི་མཐུན་ཚོགས་པའི་འཐུས་མི་199་ཡོད་པ་རེད། ཚོགས་གཙོ་ལྕམ་པེ་ལོ་སི་ཡིས་གཞུང་གི་སྔོན་རྩིས་གྲོས་འཆར་འཕྲལ་དུ་གཏོང་འཆར་ཡོད་ཀྱང་། སྲིད་འཛིན་གྱི་དགོས་འདུན་ཏེ་ལྕགས་རིའི་དངུལ་གནང་རྒྱུ་མིན་པར་བརྟེན་སྲིད་འཛིན་གྱིས་མཚན་རྟགས་བསྐྱོན་མེད་པ་རེད། ལྕམ་ནན་སི་པེ་ལོ་སི་མཆོག་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཡོ་བ་མེད་པར་རྟག་བརྟན་འགྱུར་མེད་ཀྱི་རྒྱབ་སྐྱོར་ཞུ་མཁན་དབུ་ཁྲིད་ཞིག་དང་། ཁོང་གིས་བོད་དང་བོད་མིར་རྒྱབ་སྐྱོར་གནང་སྟེ་རྒྱ་ནག་མ་ཚད་བོད་རང་ལ་གཟིགས་སྐོར་ལ་ཕེབས་ཡོད་པ་དང་། བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལར་ཡང་ཕེབས་ཡོད་པ་རེད། ཁ་སང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་པེ་ལོ་སི་ལ་འཚམས་འདྲིའི་གསུང་འཕྲིན་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་ཤག་སྤྱི་འཐུས་ནས་ཀྱང་འཚམས་འདྲི་གནང་འདུག་ཡང་ཨ་མི་རི་ཀའི་བདེ་སྲུང་གི་སྲིད་བྱུས་གསར་པ་ཞིག་གི་ཐད་ལ་ནང་དུ་བོད་ཀྱི་གནད་དོན་འབྲེལ་ཡོད་བཀོད་རྒྱུ་བྱུང་འདུག་ཁྲིམས་གཞིའི་མིང་ལ་དབྱིན་སྐད་དུ་Asia Reassurance Initiative Act་ཞེས་པ་ཞིག་ཇི་ལྟར་སྔ་ལོ་2018་ཀྱི་ཟླ་བ་4་པའི་ནང་དུ་ཨ་རིའི་གྲོས་ཚོགས་སུ་ངོ་སྤྲོད་དང་དེ་ནས་གྲོས་ཚོགས་གོང་འོག་ནས་རྒྱབ་སྐྱོར་གནང་པའི་རྗེས། ཕྱི་ལོ་2019་སྔ་ནུབ་2018་ཀྱི་ཉིན་མཐའ་མར་ཨ་རིའི་སྲིད་འཛིན་ཊྲམ་གྱིས་མཚན་རྟགས་བསྐྱོན་ནས་ཨ་རིའི་ཁྲིམས་སུ་བཅས་པ་དེ་ནི། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་དང་འབྲེལ་བའི་གླིང་ཆེན་ཨེ་ཤི་ཡའི་ཁུལ་དུ་ཨ་རིའི་བདེ་སྲུང་དང་འབྲེལ་བའི་སྲིད་བྱུས་ནན་ཏན་གནང་དོན་གྱི་ཁྲིམས་ལ་གྱུར་ཡོད་པ་དང་། དེའི་འོག་ཏུ་ཨེ་ཤི་ཡའི་ཁུལ་དུ་ཨ་རིའི་བདེ་འཇགས་དང་དཔལ་འབྱོར་གྱི་སྲིད་བྱུས་དང་འབྲེལ་ཡོད་ཀྱི་དོན་གནད་སྲུང་སྐྱོབ་ཞུ་ཐབས་ཀྱི་སྐོར་འཁོད་འདུག་ཅིང་། ཁྲིམས་འཆར་ཐོག་མར་ངོ་སྤྲོད་གནང་མཁན་གྲས་ཀྱི་འཐུས་མི་ཁོ་རི་གྷར་ནར་གྱིས་འདི་གར་གསུངས་དོན་ལ། Dalai Lama to the human rights treatment of Tibetan people. So it's something that this Congress takes very seriously. Asia Reassurance Initiative Act་ཞེས་པའི་ཨ་རིའི་བདེ་སྲུང་དང་ཕྱི་སྲིད་འབྲེལ་ཡོད་ཀྱི་ཁྲིམས་གསར་པ་དེའི་ནང་ལ། བོད་མིའི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གཞུང་གིས་རྡོག་རོལ་བཏང་མུས་འབུར་དུ་བཏོན་ནས་བོད་དང་བོད་མིར་འབྲེལ་ཡོད་ཨ་མི་རི་ཀའི་རོགས་རམ་རྣམས་ལ་འགྲོ་གྲོན་བཀའ་འཁྲོལ་གནང་གི་ཡོད་པ་གསུངས་འདུག། Human dignity and human rights are respected. ཕྱི་ལོ་གསར་པ་2019་གསར་ཚེས་ལ་ཧོང་ཀོང་དུ་རྒྱ་ནག་གཞུང་གི་དམ་དྲག་ལ་ངོ་རྒོལ་བྱུང་བ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ཨ་མི་རི་ཀའི་སྲིད་འཛིན་ལ་མཇལ་འཕྲད་ཞུ་འདོད་སྐོར་བརྗོད་ཡོད་པ་དང་། སྐབས་འདིར་རྒྱ་ནག་གཞུང་གིས་ཐའེ་ཝན་ལ་དོན་ཚན་ལྔ་ཅན་གྱི་གཅིག་གྱུར་བཟོ་སྟངས་སྐོར་གྱི་གྲོས་འགོ་ཞིག་བཏོན་པ་དང་། ཐའེ་ཝན་གྱིས་པེ་ཅིང་དང་ཐའེ་ཝན་གཉིས་གཅིག་འོག་གཅིག་མིན་པར་འདྲ་འདྲ་ལ་ངོས་འཛིན་དགོས་པ་ལན་འདེབས་གནང་བཞིན་པ་རེད་འདུག། ཕྱི་ལོ་གསར་པ་2019་ལོ་གསར་ཕྱི་ཚེས་2་ལ་པེ་ཅིང་དུ་རྒྱ་མིའི་མི་དམངས་ཚོགས་ཁང་ཆེན་པོ་ཟེར་བའི་ནང་དུ་མཛད་སྒོ་ཆེན་པོ་ཞིག་བྱས་ཏེ། རྒྱ་མིའི་འགོ་ཁྲིད་ཆེ་ཁག་འཛོམས་པའི་ཐོག་ལོ་40འི་གོང་དུ་1979་ལོར་ཨ་མི་རི་ཀས་ཐའེ་ཝན་ལ་ཕྱི་འབྲེལ་བཅད་དེ། པེ་ཅིང་ལ་ཨ་མི་རི་ཀའི་ཕྱི་འབྲེལ་འགོ་བཙུགས་པའི་དུས་ལ། པེ་ཅིང་གིས་ཐའེ་ཝན་གྱི་བློ་མཐུན་ལ་ལན་གསལ་ཞེས་པའི་འཕྲིན་ཡིག་སྤེལ་ནས་ལོ་40་སོང་བར་དྲན་གསོ་བྱས་ཏེ། ཞི་ཅིན་ཕིང་གི་འཚམས་འདྲིའི་ཚུལ་གྱི་གཏམ་བཤད་ཀྱི་ནང་དུ། 中国人不打中国人。我们愿意以 པེ་ཅིང་གིས་ཐའེ་ཝན་རང་འོག་ཟླ་སྒྲིལ་བཏང་ཐབས་བྱས་ཏེ་མི་ལོ་70་འགྲོ་གི་ཡོད་པ་དང་། ཐའེ་ཝན་དེ་རྒྱ་མིའི་ལོ་རྒྱུས་ཀྱི་རྒྱལ་ཁ་དང་རྐྱེན་ངན་གདོང་ལེན་བྱ་དགོས་བྱུང་བ་ཁག་ནས་རྐྱེན་ངན་གྱི་དོན་གནད་ཅིག་ཡིན་པ་དང་། ས་ཆ་དེ་རང་བཙན་གཙང་མ་བྱ་རྒྱུའི་བསམ་བློ་ཡོངས་སུ་དོར་དགོས་པ་དང་། རྒྱ་མིའི་རྒྱལ་ཁབ་ཀྱི་སླར་གསོ་ཆེན་པོའི་སླད་དུ་ཐའེ་ཝན་དེ་རྒྱ་ནག་སྐམ་ས་དང་ངེས་པར་དུ་གཅིག་གྱུར་བྱ་དགོས་ལུགས་བརྗོད་འདུག་ད་ལན་ཞི་ཅིན་ཕིང་གི་གཏམ་བཤད་དེའི་ནང་དུ་ཐའེ་ཝན་དང་གཅིག་ཏུ་སྒྲིལ་དོན་ལ་གུ་ཡངས་ཆེན་པོ་བྱ་ཆོག་པའི་རྣམ་པ་ཞིག་བསྟན་ཏེ། པེ་ཅིང་གི་རྒྱ་མིའི་གཞུང་དེའི་འོག་ཏུ་ཐའེ་ཝན་དེ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཀྱི་ཐབས་ཇུས་ཤིག་ཕྱོགས་ཡོངས་ནས་འཚོལ་ཞིབ་དགོས་པ་ཞིག་ཞི་ཅིན་ཕིང་གིས་མི་དམངས་ཚོགས་ཁང་ཟེར་བ་དེའི་ཚོགས་ཚོམས་ཐོག་བརྗོད་འདུག་ཐའེ་ཝན་གྱི་ཐད་ལ་པེ་ཅིང་གིས་དྲག་པོའི་བཀོད་འདོམས་བྱ་རྒྱུར་འཛེམ་ཟོན་མེད་པའི་སྐོར་དེ་ཡང་བསྐྱར་བརྗོད་པ་གང་ཞིག་ལ་ད་ལན། ཐའེ་ཝན་དང་པེ་ཅིང་ཟླ་སྒྲིལ་བྱེད་སྟངས་ལ་2019འི་ལོ་གསར་ལ་ཞི་ཅིན་ཕིང་གིས་དོན་ཚན་ལྔ་བཏོན་འདུག་དེ་རྣམས་ནི། རྒྱ་མིའི་མི་རིགས་ཀྱི་དབང་ཐང་སླར་གསོའི་ཐད་ཐའེ་ཝན་དང་པེ་ཅིང་གཉིས་པོས་མཉམ་ལས་བྱས་ཏེ། རིམ་གྱིས་ཟླ་སྒྲིལ་ཡོང་སྟངས་ཀྱི་གཅིག་པེ་ཅིང་གི་རྒྱ་མིའི་གཞུང་དེའི་འོག་ཏུ་ཐའེ་ཝན་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཀྱི་ཐབས་ཇུས་འཚོལ་ཞིབ་བྱས་ཏེ། ཐའེ་ཝན་རྒྱ་ནག་སྐམ་ས་དང་ཟླ་སྒྲིལ་ཡོང་ཐབས་ཀྱི་གཉིས། མ་འོངས་པར་ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་ཞི་བའི་ངང་ལ་ཟླ་སྒྲིལ་ཡོང་བར་སྲུང་སྐྱོབ་བྱེད་དོན་གྱི་རྒྱ་ནག་གཅིག་ཟེར་བའི་རྩ་དོན་རྒྱུན་འཁྱོངས་བྱས་ཏེ་རིམ་གྱིས་བྱུང་ཐབས་ཀྱི་གསུམ། ཐའེ་ཝན་དང་རྒྱ་ནག་སྐམ་ས་གཅིག་གྱུར་ཡོང་བའི་རྨང་གཞི་འདིང་དགོས་ལ། ཕྱོགས་གཉིས་ཀྱིས་འཕེལ་རྒྱས་མཉམ་དུ་བྱས་ཏེ་གཅིག་གྱུར་རིམ་གྱིས་ཡོང་རྒྱུའི་རྨང་གཞི་འདིང་རྒྱུ་བཞི། ཕྱོགས་གཉིས་ཀྱི་མི་མང་གི་སེམས་པ་གཅིག་བཟོས་ཏེ་གཅིག་གྱུར་བྱེད་སྟངས་ཀྱི་ལྔ་བཅས་ཞི་ཅིན་ཕིང་གིས་བཏོན་འདུག་ཞི་ཅིན་ཕིང་གི་གཏམ་བཤད་དེ་འདྲ་ཞིག་བྱ་འཆར་ཡོད་པའི་ཉིན་སྔ་མ་སྟེ་ཕྱི་ཚེས་1་དང་ཉིན་རྗེས་མ་སྟེ་ཕྱི་ཚེས་3་གཉིས་ཀར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ལོ་གསར་འཚམས་འདྲིའི་གསུང་བཤད་ཀྱི་ནང་ལ། 首先，我必须要郑重地指出， ཐའེ་ཝན་དང་པེ་ཅིང་གཉིས་ནི་རྩ་བའི་ལྟ་གྲུབ་དང་མི་ཚེའི་ལམ་སྲོལ། ཆབ་སྲིད་རིང་ལུགས་གང་ཐད་ཀྱི་ཐད་རྩ་བ་ནས་མི་འདྲ་བའི་ཁྱད་པར་ཡོད་པ་དང་། ཐའེ་ཝན་གྱི་མི་མང་ས་ཡ་23་དེ་དག་གིས་རང་དབང་དང་མང་གཙོའི་རིང་ལུགས་འདོད་པ་བྱེད་པའི་ཨུ་ཚུགས་དེ་ལ་པེ་ཅིང་གིས་གུས་ཞབས་བྱ་དགོས་པ་གསུངས་པ་མ་ཚད། ཐའེ་ཝན་ནི་རང་དབང་ཅན་གྱི་རང་སྐྱོང་ཞིག་ཡིན་པའི་གནས་བབ་དེ་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གིས་ངོས་ལེན་བྱ་དགོས་པ་ལྕམ་ཚའེ་ཨིང་ཝེན་གྱིས་གསུངས་འདུག་གཟའ་ལྷག་པར་སྲིད་འཛིན་ཚའེ་ཨིང་ཝེན་གྱིས་གསར་འགོད་འདུ་འཛོམས་ཅིག་གི་ཐོག་ལ་གསུངས་དོན་ནི། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་གྲོས་འགོ་ཞི་ཅིན་ཕིང་གིས་བཏོན་པ་དེ་ནས་92་ལོའི་སྐད་ཆ་དེ་དང་ཐེ་བའི་གཞན་ལ་ཐའེ་ཝན་གྱིས་དོགས་པ་བྱས་པ་དེ་ཚོ་ནོར་མེད་པ་བསྟན་གྱི་ཡོད་པ་དང་། རྒྱལ་ཁབ་གཅིག་གམ་རྒྱ་ནག་གཅིག་ཟེར་རྒྱུ་དེ་པེ་ཅིང་གི་འདོད་པ་ལྟར་གྱི་རྒྱ་ནག་གཅིག་ཟེར་བ་དེ་དེ་ལྟར་ནས་བཏོན་པ་དང་། ཐའེ་ཝན་དེ་པེ་ཅིང་རང་དང་འདྲ་བའི་གཞུང་འདྲ་འདྲ་ཞིག་ལ་པེ་ཅིང་གིས་ངོས་ལེན་བྱ་ན་གཞི་ནས་གྲོས་མོལ་བྱ་ཆོག་པ་ཞིག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་གསུངས་འདུག་དེ་ནས་ཁ་ས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཅིག་གནང་སྟེ། བོད་དང་ཡུ་གུར་བའི་ཁུལ་དུ་རྒྱ་ནག་གཞུང་གི་དམ་དྲག་དང་དྲག་གནོན་ནི་ཇེ་ཆེ་ཡིན་པས། ཨ་རིའི་རྒྱལ་འབངས་ཁོངས་མིས་དེང་སྐབས་རྒྱ་ནག་གཞུང་གིས་དོ་དམ་བྱས་པའི་ས་ཁུལ་ཁག་ལ་བསྐྱོད་ན། ས་ཁོངས་དེ་དག་ནས་ཐོན་དུས་རྒྱ་ནག་གཞུང་གིས་རྒྱུ་མཚན་འདྲ་མིན་འོག་བཀག་ནས་དུས་ཡུན་རིང་ཐུང་གང་བྱུང་རིང་རྒྱ་ནག་ཏུ་དོ་དམ་བྱ་བའི་ཉེན་ཁ་ཆེ་རུ་ཕྱིན་ཡོད་པས། རྒྱ་ནག་གཞུང་གིས་ཟིན་པའི་ས་ཁུལ་ཁག་ཏུ་འགྲུལ་བཞུད་ལ་གཟབ་ནན་གནང་དགོས་པ་ཞིག་སྐུལ་ལྕག་གནང་སོང་། ད་དེ་ནས་གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ལ་བྱང་ཀོ་རི་ཡས་བཏང་ཡོད་པའི་གཞུང་ཚབ་ཆོ་སོང་གིལ་ལས་གནས་ནས་ཁྱུར་ཀ་ལ་མོར་འདས་པའི་ཕྱི་ཟླ་11་གི་སྐབས་བཟའ་ཟླ་དང་བཅས་པ་གོ་རྒྱུ་མཐོང་རྒྱུ་མེད་པར་གྱུར་པ་དེ། བྱང་ཀོ་རི་ཡར་རྒྱབ་འགལ་བྱས་ཏེ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ཏུ་སྐྱབས་བཅོལ་ཞུས་ནས་རང་གི་བདེ་འཇགས་ཀྱི་སླད་དུ་ས་ཆ་གང་དུ་ཡོད་མིན་གསང་བ་བྱས་ཏེ་ཡོད་པ་རྒྱལ་སྤྱིའི་གསར་འགྱུར་དུ་ཐོན་སོང་། རྒྱ་ནག་གི་དབུས་ཀྱི་ཧྭ་ཀྲོང་ས་ཁུལ་དུ་ཀི་ལོ་མི་ཊར་གྲུ་བཞི་མ་3700འི་ས་ཁྱོན་ཐོག་རླུང་འཕྲིན་གྱི་བརྡ་འཕྲིན་ཡོ་བྱད་ཤིན་ཏུ་ནས་ཆེན་པོ་ཞིག་བརྒྱབ་འདུག་ལས་གྲྭ་དེ་གལ་ཆེ་མདོག་མེད་པ་རྒྱ་ནག་གཞུང་གིས་བྱས་འདུག་ཀྱང་། རླུང་འཕྲིན་གྱི་བརྡ་ཕྲ་མོ་ཕྲ་མོ་ཐག་རིང་མཚོ་འོག་གི་མི་ཊར་བརྒྱ་ཕྲག་འོག་གི་གྲུས་གོ་བའི་ནུས་པ་ལྡན་པའི་རླུང་འཕྲིན་འཕྲུལ་ཆས་འཛུགས་སྐྲུན་བྱས་པ་དེ་ནི། རྒྱ་མིའི་དམག་མིས་བེད་སྤྱོད་གཏོང་རྒྱུ་སོགས་འཆར་གཞི་ངེས་ཅན་ཡོད་ངེས་ལ་དོ་སྣང་ཁ་ཤས་བྱུང་བཞིན་འདུག་རྒྱ་གར་གྱི་བྱང་ཤར་མེ་གྷ་ལ་ཡ་མངའ་སྡེའི་ནང་དུ་ཁྲིམས་འགལ་ལ་སྔོག་པའི་རྡོ་སོལ་གཏེར་ཁ་ཅིག་ཏུ་ཆུ་ལོག་གི་དོན་རྐྱེན་བྱུང་སྟེ། ཉི་མ་22་ཙམ་སོང་བཞིན་ཡོད་ཀྱང་། དེའི་ནང་དུ་གཏེར་ཁ་སྔོག་མཁན་མི་ཟླ་15་ཙམ་ཡོད་པ་བཤད་པ་རྣམས་ད་ཆ་གཞུང་གིས་འཚོལ་ཞིབ་བྱས་ཀྱང་མ་རྙེད་པར་ལུས་འདུག་རྒྱ་གར་ནི་རྡོ་སོལ་གཏེར་ཁ་ཁག་ཏུ་ལས་མིར་བདེ་འཇགས་མེད་པའི་ངན་ཤོས་ཤིག་ལ་བརྩི་སྲོལ་འདུག 2017་གྱི་རིང་ལ་རྒྱ་གར་གྱི་རྡོ་སོལ་གཏེར་ཁ་དེ་དག་ཏུ་ཉི་མ་དྲུག་རེ་ལ་མི་རེའི་རྐྱེན་ལམ་དུ་སོང་བ་ཞིབ་འཇུག་གྲངས་ཐོ་འདུག་ ཡང་རྒྱ་གར་དུ་ཧིན་རྡུ་ཆོས་ལུགས་ཀྱི་ཉམས་ལེན་པ་རྣམས་མི་ལོ་2000་ལྷག་སོང་བའི་ལོ་སིམ་རུར་འཚོགས་སྲོལ་ཡོད་པའི་ཀུམ་དུས་ཆེན་གྱི་སླད་དུ། ཧིན་རྡུའི་རྩ་ཆེའི་ཆུ་བོ་བཞིའི་འདབས་ཀྱི་གྲོང་སྡེ་ནས་ད་ལོ་གནས་ཆེན་པྲ་ཡག་རཱཇ་རུ་འདུ་འཛོམས་ཆེན་པོ་བྱེད་བཞིན་འདུག། ཨ་རིའི་རྒྱལ་སྤྱིའི་ཚོང་པ་ཆེན་པོ་ཨེ་པལ་ཡིས་འདས་མ་ཐག་པའི་ཕྱི་ཟླ་12་ཀྱི་རིང་ལ་རྒྱ་ནག་ཏུ་དེའི་ཚོང་ཉམས་པའི་སྙན་ཐོ་སྤེལ་དུས། འཛམ་གླིང་ཁྱོན་དུ་དཔལ་འབྱོར་འཕེལ་ཚད་རྒུད་པའི་རྟགས་མཚན་བསྟན་མིན་གྱི་ཐེ་ཚོམ་ཆེན་པོའི་འོག་ཁ་ས་འཛམ་གླིང་གི་ཁྱོན་དུ་མ་ཤིན་རྣམས་ཀྱི་འཛའ་ཐང་ཡང་བསྐྱར་འཁུལ་ཏེ། 2018་ཀྱི་ལོ་མཇུག་དང་2019་འི་ལོ་གསར་དུས་འཛམ་གླིང་གི་མ་ཤིན་ཁྲོམ་རའི་འཛའ་ཐང་ངེས་གཏན་མེད་པའི་རྣམ་པ་ཆེན་པོ་བསྟན་མུས་རེད་འདུག། རྒྱ་གར་ལྷོ་རྒྱུད་ཁ་ན་ཊ་ཀའི་ནང་དུ་ཚངས་སྤྱོད་ཀྱི་ལྷ་ཨ་ཡ་པན་གྱི་ལྷ་ཁང་ས་བར་མ་ལ་ཞེས་པ་རུ་ཟླ་མཚན་བབས་པའི་བུད་མེད་བཅར་མི་ཆོག་པའི་གནས་སྟངས་ཤིག་འདུག་ཀྱང་། ཕོ་མོར་དབྱེ་འབྱེད་དེ་ལྟར་མི་འོས་པའི་ལེགས་བཅོས་ཀྱི་ཁྲོད་དུ་གཞུང་གིས་སྲུང་སྐྱོབ་གནང་པའི་ངང་ལ་གཟའ་འཁོར་འདིར་ལོ་ན་40་དར་ལ་བབས་པའི་བུད་མེད་གཉིས་ཀྱིས་ལྷ་ཁང་གི་ནང་དུ་མཆོད་མཇལ་ལ་བཅར་འདུག་པ་དང་། དོན་རྐྱེན་དེ་དང་གཞུང་གི་བྱེད་སྟངས་ལ་ཧིན་རྡུའི་ཚོགས་ཁག་ཅིག་གིས་ངོ་རྒོལ་དྲག་པོ་བསླངས་འདུག་ཁར། བུད་མེད་ལ་ཁྱད་གསོད་མེད་པ་བཟོ་མཁན་གྱི་བུད་མེད་མང་པོས་བཀག་འགོག་དང་ཁྱད་གསོད་དེ་འདྲར་ངོ་རྒོལ་འདྲ་འདྲ། མངའ་སྡེ་དེའི་རྒྱལ་ས་ཏྲི་ཝེ་ནན་ཏ་པུ་རམ་ཐེ་བའི་ས་ཁུལ་གང་སར་མུ་མཐུད་བཞིན་འདུག། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ད་ལན་འདི་གར་མཚམས་འཇོག་ཞུ་གི་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་ནི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཨ་རི་ནས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetans.com་བརྒྱུད་དེ་རྣམ་པ་ཚོས་འདི་གའི་ལས་རིམ་ཁག་འཛམ་གླིང་གི་ས་ཕྱོགས་གང་ས་ནས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ཕྱི་ལོ་གསར་པ་2019་འི་ནང་ལ་ལྷན་རྒྱས་རྣམས་བདེ་ཞིང་སྐྱིད་པ་དང་གནས་ཚུལ་བཟང་པོ་རྒྱ་ཆེ་གསན་རྒྱུ་ཡོང་བའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ།